ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་21་དང་། ཕྱི་ལོ་2023་ལོའི་ཟླ་བ་དྲུག་པའི་ཚེས་9་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་15་དུས་ཆེན་ཁྱད་པར་ཅན་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བ་རྣམས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམན་ས་གོང་མའི་གདན་ས་ཡིན་ཞེས་གསུངས་པ་ལྟར། སོ་སོའི་མིང་དང་གོ་ས་བཅས་སུ་བཅུག་སྟེ་ང་རྒྱལ་དང་སྤོབས་སེམས་སྐྱེས་པ་དེ་ཚོ་གཉེན་པོ་བསྟེན་དགོས་གལ་དང་། དུས་རྟག་ཏུ་རང་ཉིད་དམན་ས་སྲུང་དགོས་པའི་བླང་དོར་བཀའ་སློབ་ཕེབས་ཡོད་པ་རེད། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ང་རྒྱལ་རུ་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི། ཅིག་ཁྲི་མཐོ་པོར་ཅང་ལ་ཡོད་པ་ཡིན་ནའི་སེམས་ཀྱི་ནང་ལ་དམན་ས་བཟུང་བྱས་ཕྱིན་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། ད་འོ་དེ་འདྲའི་ཅིག་གི་ཐོག་ནས་དུས་རྟག་ཏུ་ཅིག་གི་སོ་སོ་ཉམ་ཆུང་བྱས། ཨེ་ནི་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་ཕ་གི་ག་སུ་རེད་པའི་གུས་པ་བྱས་བརྩེ་བ་བྱས། དེ་འདྲའི་ཅིག་གི་མི་ཚེ་སྐྱེལ་ཡ་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད། མ་གཏོགས་ཅིག་སོ་སོའི་མིང་སྐམ་པོ་རུ་ཅིག་དང་ཅིག་སློབ་གཉེར་འོ་ཙམ་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་ཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ང་ད་དམན་ས་གོང་མའི་གདན་ས་ཡིན་གསུང་ཡ་འདི་དངོས་གནས་རེད། ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལྡི་ལི་བོད་ཁང་གི་ནཱ་ལེནྡྲའི་རབ་འབྱམས་པའི་བསླབ་པ་མཐར་སོན་པ་དང་། གཙུག་ལག་རབ་འབྱམས་པའི་སློབ་གཉེར་བ་སོགས་ཁྱོན་མི་གྲངས་500་ཙམ་ལ་རྟེན་འབྲེལ་བསྟོད་པའི་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་སྐུ་ནི་རུ་པ་མ་རའོ་ལགས་སོགས་ལྷན་ཞུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་ཆེན་པོ་བྱུང་སྟེ། ཆོས་དང་རིག་གཞུང་ལ་དམིགས་བསལ་གྱི་དམ་དྲག་བྱུང་ཡང་། བོད་རྒྱ་ཆེ་མི་མང་གི་སྙིང་སྟོབས་ལ་བརྟེན་ནས་ད་བར་སྲུང་སྐྱོབ་གང་ལེགས་གནང་ཡོད་སྐོར་བཀའ་སྩལ་ཞིང་། བོད་ལ་རིག་པའི་ལམ་ནས་དཔྱད་པ་བྱས་ཏེ་སློབ་གཉེར་བྱ་རྒྱུ་ཡོད་པ་དེར་ཡིད་སྨོན་མཛད་པ་དང་སྦྲགས། དེ་ལྟ་བུའི་རིག་གཞུང་དེ་མུ་མཐུད་མི་རབས་གསར་པ་ཚོ་ལ་རྩིས་སྤྲོད་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། གང་ལྟར་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་བསླབ་པ་གསུམ་གྱི་ཉམས་ལེན་པའི་མཐིལ་ཕྱིན་པ་ཉམས་བཞེས་ཡོད་པའི་ཐོག་ལ་ཨེ་ནི་ཆོས་ཀྱི་ནང་ནས་གསུངས་པའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ཚོ་བྱས་ཏེ་རིགས་པས་དཔྱད་པ་བྱེད་ཡ་བྱེད་ཀྱི། མདོར་ན་རིགས་པས་དཔྱད་ཡོང་དུས་ཙང་ནས་སངས་རྒྱས་རང་ཉིད་ཀྱི་བཀའ་ལ་ཡིན་ནའི་ཕ་གིའི་འདུག་རིགས་པས་དཔྱད་པ་བྱེད་ཡ་ཅིག་གི་ནཱ་ལེནྡྲའི་འགྲོ་སྟངས་དེ་འདྲ་ཞིག་འདུག་ག། དེ་ང་ཚོ་བོད་ལ་ཡ་འདི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སྲོལ་འདི་དར་བསྡད་ཡོད་རེད། དེ་དཔེ་ཡག་པོ་རེད་བ། འོན་ཀྱང་དྲང་གནས་ད་དེང་སང་འདུག་ངས་ང་ད་རྒྱ་གར་ལ་བཙན་བྱོལ་སླེབས་འདུག་གནས་ཚུལ་མང་པོ་འདུག་མཐོང་ཡོང་དུས་ང་ཚོ་བོད་ཀྱི་སློབ་གཉེར་དེ་ད་ཞེ་པོ་ཅིག་སྤུས་དག་པོ་རེད་ཤག། ཨེ་ནི་ང་རང་ཚོ་ཨ་ད་བསྡད་ཡོད་བསྡད་པའི་མི་རབས་འདི་རིམ་པས་རིམ་པས་ཀྱིས་རྫོགས་འགྲོ་གི་རེད་བ། དུས་ད་ལྟ་བར་དུ་ང་རང་ཚོས་དངོས་གནས་དྲང་གནས་ཀྱི་པའི་རིག་གཞུང་དཔྱད་པ་ཅན་འདི་འདྲས་ཀྱི་ད་ལམ་སྲོལ་ཅིག་གི་ནུས་པ་དང་ལྡན་པ་ཞིག་ཡོད་པ་ད་དེ་མུ་མཐུད་ནས་མི་རབས་རྗེས་མ་ཚོ་ལ་མར་བརྒྱུད་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཉེ་དུས་ཕྱི་ཚེས་2་ཉིན་ཨོ་ཌི་ཤ་མངའ་སྡེའི་སྦ་ལ་སོར་ས་གནས་སུ་མེ་འཁོར་བརྡབ་སྐྱོན་གྱི་གོད་ཆག་བྱུང་བར། ཕྱི་ཚེས་3་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནཱ་ཝིན་པཊ་ནཱ་ཡག་མཆོག་གི་མཚན་ཐོག་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། གསུང་འཕྲིན་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་འཁོར་བརྡབ་སྐྱོན་རྐྱེན་པས་ཚེ་སྲོག་ཤོར་བའི་ནང་མིའི་ལྟོས་བཅས་རྣམས་ལ་ཐུགས་གསོ་མཛད་བཞིན། གོད་ཆག་འདིའི་འོག་རྨས་སྐྱོན་ཕོག་པ་རྣམས་ མྱུར་དུ་དྲག་སྐྱེད་ཡོང་བའི་ཐུགས་སྨོན་མཛད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་མངའ་སྡེའི་གཞུང་མང་དང་དབུས་གཞུང་གི་འབྲེལ་ཡོད་ལས་བྱེད་གཙོས་པའི་ཚོགས་སྒེར་ཁག་ནས་སྨན་བཅོས་ལྟ་སྐྱོང་དང་དཀའ་སེལ་རོགས་སྐྱོར་གནང་བཞིན་པར་བསྔགས་བརྗོད་མཛད་པ་དང་། མགོན་པོ་མཆོག་གིས་མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་ཞལ་འདེབས་གསོལ་སྩལ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་8་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་གི་ཚོགས་འདུ་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་དང་ཡུ་གུར། ཧོང་ཀོང་། ལྷོ་སོག། ཐའེ་ཝན་མི་མང་སོགས་ནས་རྒྱ་ནག་གཞུང་གི་དབང་སྒྱུར་དང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་འོག་མྱངས་དང་མྱོང་བཞིན་པའི་རང་མི་རིགས་ཀྱི་གནས་སྟངས་ཙམ་མ་ཡིན་པར། ཕན་ཚུན་ཚང་མའི་གནས་སྟངས་རྒྱུས་ལོན་ཐུབ་པ་བྱ་རྒྱུ་དང་། རྒྱ་ནག་ནང་ཉིན་རེ་བཞིན་འགྱུར་ལྡོག་འགྲོ་བཞིན་པའི་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་བཅས་ཀྱི་གནས་སྟངས་ཆ་ཚང་ཤེས་པ་བྱས་ཏེ། རྒྱལ་སྤྱིའི་ཚོགས་སྡེ་ཁག་དང་རྒྱལ་ཁབ་ཁག་གི་སྲིད་གཞུང་ཁག་ལྷག་པར་དུ་ཡུ་རོབ་ཁུལ་གྱི་གཞུང་མང་སྙོབ་ཐབས་ཐོག་ལ་འཆར་གཞི་ཚད་ལྡན་ཞིག་བཟོ་རྒྱུ་གལ་ཆེན་པོ་ཡིན་པའི་གསུངས་པ་མ་ཟད། གོ་སྐབས་དམ་འཛིན་དང་དཀའ་ངལ་ལ་གདོང་ལེན་གནང་ཆེད་དུ་བོད་མི་དང་ཡུ་གུར། ཧོང་ཀོང་བ། ལྷོ་སོག་མི་མང་དང་ཐའེ་ཝན་མི་མང་བཅས་པ་མཉམ་རུབ་ཐོག་ནས་ལས་འཆར་བང་སྒྲིག་ཐུབ་པའི་རེ་བ་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་གི་ཚོགས་འདུ་འདི་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་འདུ་དེ་ཁ་སང་ཕྱི་ཚེས་8་ནས་འགོ་འཛུགས་ཀྱིས་ཕྱི་ཚེས་10་བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚོགས་ཀྱི་ཡོད་པ་རེད། ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་གདན་ཞུའི་ཐོག་ལ་རིང་མིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་དོན་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དེར། ཨོ་སི་ཀྲེ་ལི་ཡར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ནས་དགག་པ་བྱས་ཏེ་འགོག་རྐྱེན་བཟོ་ཐབས་བྱེད་བཞིན་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཐོན་ཡོད་ཀྱང་། ཨོ་སི་ཀྲེ་ལི་ཡ་ནི་རང་དབང་དང་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པར་ལས་རིམ་དེ་ཕྱིར་འཐེན་བྱ་རྒྱུའི་ཐུགས་ཁྲལ་མེད་ཅེས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གསུངས་ཡོད་པ་རེད། འདི་གི་ད་ལྟ་སྐུ་ངོ་མཆོག་གི་མཛད་འཆར་གྱི་ནང་ལ་ད་མཛད་འཆར་གལ་ཆེ་གཅིག་ཀེན་བེ་རའི་རྒྱལ་ཡོངས་གསར་འགོད་ལྷན་ཁང་ད་ལྟ་National Press Club་ལ་སྐུ་ངོ་གིས་བོད་ཀྱི་གཏམ་བཤད་གནང་ཡག་གི་གོ་སྒྲིག་ཞུས་ཡོད་རེད། འདི་ད་ཁ་སང་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། འདི་ཨོ་སི་ཀྲི་ལི་ཡ་རྒྱ་ནག་གཞུང་ཚབ་ཁང་ནས་ཨ་ནི་བོད་ཀྱི་སྐུ་ངོ་ད་ལྟ་National Press Club་ལ་གཏམ་བཤད་གནང་ཡ་འདི་གི་སྡིངས་ཆ་དེ་ཨ་ནི་གཅིག་གི་བོད་ཀྱི་ལ་སྤྲད་པ་ཡིན་ན་འགྲིག་གི་མེད་པ་དགག་བྱ་དེ་འདྲས་བརྒྱབ་གནང་ཤག་དེ་ནས་ང་ཚོ་ད་ལྟ་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་དེ་ནས་ཨོ་སི་ཀྲི་ལི་ཡ་དེ་ད་དམངས་གཙོའི་རྒྱལ་ཁབ་ཅིག་རེད། རང་དབང་ལུང་པའི་རྒྱལ་ཁབ་ཅིག་ཡིན་དུས་ཙང་ནས་དེ་ལ་ཚང་མ་ལ་སྨྲ་བརྗོད་རང་དབང་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་རྒྱ་ནག་གཞུང་ཚབ་ཁང་གིས་ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་གི་མཛད་འཆར་རེད། དེ་ག་ནང་བཞིན་ད་ལྟ་National Press Club་ལ་བཀའ་སློབ་གནང་ཡ་དེའི་ཐོག་ལ་ཨ་ནི་ཅིག་འགྱུར་བ་དང་དེ་ཕྱིར་འཐེན་བྱེད་ཡ་དེ་དེ་འདྲའི་གནས་ཚུལ་དེ་འདྲ་གང་ཡང་ཡོང་མ་རེད་བསམ་གྱི་འདུག་ལགས། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་རིང་མིན་ཟླ་བ་འདིའི་ཚེས་14་ནས་25་བར་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ནང་བཞིན་རང་རིགས་མང་ཚོགས་དང་ཐུག་འཕྲད་གནང་རྒྱུའི་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ཉེ་དུས་ཕྱི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་རི་དང་ཅེཀ་སྤྱི་མཐུན་རྒྱལ་ཁབ། ལི་ཐུ་ཝེ་ནི་ཡ། ཐའེ་ཝན་སོགས་རྒྱལ་ཁབ་མི་འདྲ་བ་ཁག་17་གྱི་གཞུང་ཚབ་ཆེན་མོ་དང་གཞུང་ཚབ་ཆེན་མོ་གཞོན་པ་སོགས་གནད་ཡོད་མི་སྣ་རྣམས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྤྱི་འཐུས་རྒྱུན་ལས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་རྒྱུན་ལས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་རྒྱུན་ལས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་རྒྱུན་ལས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་རྒྱུན་ལས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་རྒྱུན་ལས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་རྒྱུན་ལས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་རྒྱུན་ལས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། སྤྱི་འཐུས་རྒྱུན་ལས་བློ་བཟང་ཐུབ་བསྟན་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བཅས་ཡོད་པ་རེད། ཐེངས་འདིའི་ཞུ་སྐུལ་སྐོར་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པ་སྡེ་ཚན་གསུམ་ལ་ཆ་བགོས་ཀྱིས་དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཅས་ཀྱི་སྡེ་ཚན་རེར་སྣེ་ཁྲིད་གནང་སྟེ། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་ཁབ་ཁག་མི་འདྲ་བ་17་གྱི་གཞུང་ཚབ་ཁང་དུ་ཆེད་བཅར་གྱིས། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་དང་། ལྷག་པར་དུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཆེད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་ཡོད་སྐོར་གསུངས་ཤིང་། ཐེངས་འདིའི་ཞུ་སྐུལ་གྱི་ལས་རིམ་དེ་བཞིན་གྲུབ་འབྲས་དང་ལྡན་པ་ཞིག་བྱུང་ཡོད་པ་གསུངས་ཡོད་པ་རེད། ལྡི་ལི་ལ་བཅར་ནས་ལྡི་ལི་ལ་གཙོ་བོ་རྒྱལ་སྤྱིའི་ནང་གི་ད་ང་ཚོ་གཞུང་ཚབ་ཁག་འདི་ཐུག་ཡག་གི་ལྡི་ལི་དོན་གཅོད་བརྒྱུད་ནས་ལས་རིམ་བཟོ་ཡག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་གྱི་ཆབ་སྲིད་ཚོགས་པ་གི་འཛིན་སྐྱོང་དེ་འདྲའི་ཁག་ཅིག་ཐུག་ཡག་གི་དུས་ཚོད་བཟོས་ཡོད་རེད། ཨ་ནི་དེ་ནང་བཞིན་ཨ་ནི་ང་ཚོ་དེ་རིང་ཚོགས་ཆུང་ཁག་གསུམ་ཆ་བགོས་བྱས་ནས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་ཚོགས་ཆུང་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྣེ་ཁྲིད་པའི་ཚོགས་ཆུང་གཅིག་བྱས། ཨ་ནི་ཚོགས་གཙོས་སྣེ་ཁྲིད་པའི་ཚོགས་ཆུང་གཅིག་བྱས་ནས། བཀའ་ཤག་སྐུ་ངོ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཉིས་བྱས། ཨ་ནི་སྤྱི་འཐུས་རྒྱུན་ལས་ཆ་ཚང་གིས་མར་བཅར་ནས་ཚོགས་ཆུང་གསུམ་ལ་ང་ཚོ་ཆ་བགོས་བྱས་ནས། ད་ང་ཚོ་གཞུང་ཚབ་ཁག་ཨ་རི་གི་གཞུང་ཚབ་མཚོན་པའི་གི་དེ་ག་ནང་བཞིན་གྱི་ཅེཀ་རི་པབ་ལིག་ ལི་ཐུ་ཝེ་ཡ། ཐའེ་ཝན་བྱས་ནས་དེ་གཞུང་ཚབ་ཁག་17་ཙམ་ཞིག་ང་ཚོ་མཇལ་འཕྲད་ཞུས་ཡོད་རེད། དེ་ནང་ནས་ད་ཕྱོགས་བསྡོམས་འདྲ་ཞུ་བ་ཡིན་ན་ཨ་རི་རེད། དེ་ག་ནང་བཞིན་གྱི་ཨེ་ཤེ་ཡ་རེད། ཡུ་རོབ་རེད། ད་གནད་ཡོད་མི་སྣ་མང་པོ་ཞིག་ཐུག་ནས་རྩ་བའི་ང་ཚོ་ཡིག་ཐོག་ནས་ཕུལ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་གཙོ་བོ་ཞུ་ཡ་དེ་བོད་ནང་གི་ཛ་དྲག་གནས་སྟངས། ཨ་ནི་དེའི་ཐོག་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་དེ་ག་ནང་བཞིན་གྱི་ཆོས་དད་རང་དབང་རེད། ཁོར་ཡུག་གི་གནས་སྟངས་རེད། ད་གནད་དོན་མང་པོའི་ཐོག་ལ་ང་ཚོ་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་གཙོ་བོ་ད་འདིའི་ཆ་ལ་ད་རྒྱ་ནག་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ན་ད་སྲིད་འཛིན་ཞི་ཅིན་ཕིང་གི་ད་ཆབ་སྲིད་ཀྱི་ལྟ་གྲུབ་འཛིན་སྟངས་ལ་བརྟེན་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་ཐོག་ལ་ད་དྲི་བ་མང་པོ་སླེབས་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་ངོས་ནས་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཡ་ལ་གཞུང་སོ་སོ་བརྒྱུད་ནས་དེ་ཚོ་ཐོག་ལ་ཡང་ད་ཅིག་ཞབས་སྐུལ་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་ཉི་མ་གསུམ་གྱི་ལས་རིམ་དེ་ཅིག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་གྲུབ་འབྲས་དང་ལྡན་པ་ཚགས་ཚུད་པོ་ཡག་པོ་བྱུང་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། གཞན་ཡང་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་གྲོས་ཚོགས་དང་སྲིད་དོན་ཚོགས་པ་ཁག་གི་ལས་ཁུངས་སུ་ཆེད་ཕེབས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ་བོད་ཀྱི་གནད་དོན་ཐོག་ལ་བཀའ་བསྡུར་ཡང་གནང་འདུག་གཞི་རྩའི་སྔ་ལོའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། བོད་རང་བཙན་ཤོར་བ་ནས་བཟུང་རྒྱ་ནག་གཞུང་གི་བཙན་གནོན་འོག་གཞིས་བཞུགས་བོད་མི་རྣམས་ནི་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་སྦྱོང་མནར་གཅོད་ཁྲོད་ནས་གནས་བཞིན་ཡོད་ན་ཡང་། བོད་མི་རིགས་ཀྱི་སྙིང་སྟོབས་དང་ཆོད་སེམས། ལ་རྒྱ་སོགས་ལ་འགྱུར་བ་མེད་པའི་རང་བཞིན་ལ་རང་རེའི་བཙན་བྱོལ་བོད་མི་རྣམས་ཀྱིས་མིག་དཔེར་བླངས་ཏེ། བོད་དོན་བདེན་མཐའ་གསལ་ཐབས་དང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཆེད། བཀའ་སྤྱི་གཉིས་ནས་སྣེ་ཁྲིད་ཀྱིས་རྒྱལ་སྤྱིའི་ནང་གཞི་རྒྱ་ཆེ་བའི་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་རྒྱུ་ཞེས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་གྲོས་ཆོད་དགོངས་དོན་བཞིན། ཐེངས་འདིར་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གནང་བ་ཞིག་རེད་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་བཅས་ཁ་སང་ཕྱི་ཚེས་8་ཉིན་ཀོ་ལི་གྷལ་དུ་ཕེབས་འབྱོར་གྱིས་ས་གནས་རྒན་གསོ་ཁང་དང་ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ལུས་སྦྱོང་ཁང་། སྐྱུར་འབྲས་འདེབས་ལས་ཀྱི་ཞིང་ས་བཅས་སུ་གཟིགས་ཞིབ་གནང་འདུག་ལྷག་པར་དུ་ནང་སྲིད་དྲུང་ཆེ་མཆོག་གིས་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ལྷན་དུ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་སྐོར་ལ་ཚོགས་འདུ་སྐོང་ཚོགས་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་ཏེ་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས་ཀྱིས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ཅའོ་ན་མིན་མཆོག་དང་མཇལ་འཕྲད་ཀྱིས། ས་གནས་སུ་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཡོང་བའི་མགྲོན་འབོད་གནང་བ་མ་ཟད། ས་གནས་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར་ལ་སྙན་སེང་ཞུས་འདུག་མཇལ་མོལ་སྐབས་ལ་ས་གནས་འཐུས་ཚོགས་དང་མཉམ་འབྲེལ་གྱིས་གཙོས་པའི་ས་གནས་ཀྱི་སྐུ་ཚབ་རྣམ་པ་ལྷན་བཅར་ཞུས་འདུག་མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།